གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་121པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདི་ནང་ལ་ཡ་ཡང་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་ནང་ནས་ཨ་ནི་ཨ་ཁུ་སྟོན་པས་བཙུན་ཆས་སྤྲས་པ་ཟེར་ཏེ་བཤད་ཀྱིན་གདའ། ཨ་ནི་ཡག་པོ་བྱས་ནས་གསན་གནང་། ཐེངས་ཤིག་ཨ་ཁུ་སྟོན་པས་ཨ་ནི་བཙུན་མའི་ཆས་ཅིག་གྱོན་བྱས། བཙུན་མའི་དགོན་པ་ཅིག་ལ་བཅར་ཏེ་ཨ་ནི་བཙུན་མའི་དགོན་པ་འདི་གི་མཁན་རིན་པོ་ཆེ་མཆོག་དང་ལས་སྣེ་དེ་ཚོ་ལ་ཡ། ད་ང་བཙུན་མའི་དགོན་པ་དེ་ལ་ཡ་སློབ་གཉེར་བྱེད་ལ་ཡོང་གི་ཡིན། དེ་ལ་བཅུག་རོགས་གནང་བྱས་ནས་སྐྱབས་འཇུག་མང་པོ་ཞུས་ཡོད་ད། གང་འཚམ་ཞིག་ནས་ཨ་ནི་མཁན་རིན་པོ་ཆེ་མཆོག་དང་ལས་སྣེ་ཚོས་ཨ་ནི་བཙུན་མ་དེ་དངོས་གནས་ད་སློབ་སྦྱོང་བྱེད་འདོད་ཡོད་པ་འདྲ། ང་ཚོའི་དགོན་པ་ལ་བཅུག་ན་མ་འགྲིག་པ་མི་འདུག་བྱས་ནས་ཨ་ནི་བཀའ་འཁྲོལ་ཐོབ་པ་ལ་བརྟེན་ནས་ཨ་ནི་དགོན་པ་དེ་ལ་ཡ་ཨ་ཁུ་སྟོན་པས་ཆོས་ཞུགས་བྱས་པ་ད། ཡིན་ན། མཁན་རིན་པོ་ཆེ་མཆོག་དང་ལས་སྣེ་ཚོས་ཨ་ནི་བཙུན་མ་ཡིན་ཤག་དགོངས་ཀྱི་ཡོད་ད། དེ་ནས་ལོ་གཅིག་ཙམ་སོང་བའི་རྗེས་ལ་ཡ་བཙུན་དགོན་དེའི་ནང་གི་བཙུན་མ་ཁ་ཤས་ལ་ཡ་ཕྲུ་གུ་སྐྱེ་རྒྱུ་ཡོད་སྐོར་གྱི་གནས་ཚུལ་ཛ་དྲག་པོ་དེ་འདྲ་བྱུང་བ་མ་ཟད། ཨ་ནི་དེ་ནས་གང་འཚམ་སོང་དུས་མངོན་གསལ་དོད་དོད་དོད་ཕྱིན་བྱས་ཨ་ནི་བཙུན་མ་ཁག་ཅིག་བཙུན་དགོན་ནས་ཡང་ཕྱིར་འབུད་ཡང་གནང་དགོས་ཆགས་པ་དང་། ཨ་ནི་བཙུན་མ་གཞན་དག་ཚོ་ལ་ཡ་བསླབ་བྱ་གནང་བྱས་ད། བསླབ་པ་ཚུལ་ཁྲིམས་ཀྱི་སྡོམ་པ་ཡག་པོ་སྲུང་ཡས་དེ་ང་ཚོ་བཙུན་མ་ཚོའི་ལས་འགན་གཙོ་བོ་དེ་རེད་ད་བྱས་ནས་སློབ་སྟོན་མང་པོ་ཕུལ། ཨ་ནི་བཙུན་མའི་དགོན་པའི་ནང་ལ་ཡ་སྐྱེས་པ་སུ་གཅིག་ཀྱང་ཡོང་མ་ཆོག་པའི་ཨ་ནི་བཀག་རྒྱ་དམ་པོ་གནང་བ་རེད་ད། དེ་ལྟར་ཨ་ནི་བཀག་རྒྱ་དམ་པོ་ག་ཚོད་གནང་ན་ཡང་ད་དུང་མུ་མཐུད་ནས་ཕྲུ་གུ་སྐྱེ་རྒྱུ་ཡོད་པ་ཇེ་མང་ཇེ་མང་ལ་གྱུར་བ་ལ་བརྟེན་ནས་ཨ་ནི་དགོན་པའི་མཁན་པོ་ཚོས་ཨ་ནི་བརྟག་དཔྱད་ཞིབ་འཇུག་ནན་པོ་གནང་དུས་ཨ་ནི་ཕྱི་ལོགས་ཀྱི་སྐྱེས་པ་སུ་འདྲ་ཞིག་དང་ཡང་ཁོ་ཚོ་འབྲེལ་བ་བྱེད་ཀྱི་མེད་པ་དེ་ཤེས་རྟོགས་བྱུང་བ་རེད་ད། དེ་འདྲ་བྱུང་དུས་ཨ་ནི་དོགས་གཞི་ཆེ་ཤོས་དེ་ད་བཙུན་དགོན་དེའི་ནང་གི་བཙུན་མའི་ནང་ལ་ཡ་སྐྱེས་པ་བཙུན་ཆས་སྤྲས་པ་ཞིག་ཡོད་པ་ཐག་ཆོད་སྙམ་སྟེ་ཨ་ནི་བཙུན་མ་ཚང་མར་བརྟག་དཔྱད་བྱེད་ཀྱི་ཨ་ནི་ལས་གཞི་ཅིག་ཨ་ནི་ཁོ་ཚོས་སྤེལ་འགོ་བཙུགས་པ་རེད་ད། དེའི་རྗེས་ལ་ཨ་ནི་མཁན་རིན་པོ་ཆེ་མཆོག་གིས་བཙུན་མ་ཁག་ཅིག་སྐད་བཏང་བྱས་ཨ་ནི་ས་དོང་ཆེན་པོ་ཅིག་བྲུས་བཅུག་པ་རེད་ད་ཁོ་ཚོ་ལ་ཡ། དེ་བྲུས་ཚར་བའི་རྗེས་ལ་ཡ་མཁན་རིན་པོ་ཆེ་ཁོང་རང་བྱས་དགེ་བསྐོས་བྱས་ལས་སྣེ་ཁག་ཅིག་ཨ་ནི་ས་དོང་དེའི་ནང་ལ་མར་འཛུལ་ཏེ། ཨ་ནི་བཙུན་དགོན་དེའི་ནང་གི་བཙུན་མ་ཆ་ཚང་གྲྭ་ཆས་ཕུད་ནས་ཨ་ནི་དམར་ཧྲེང་བྱས་བྱས་རེ་རེ་བྱས་བྱས་ཨ་ནི་ས་དོང་དེའི་སྒང་ལ་ཡ་མཆོང་རྐྱང་རྒྱག་བཅུག་བྱས། བཙུན་མ་དེ་དག་གི་ནང་ལ་ཨ་ནི་སྐྱེས་པ་ཞིག་ཡོད་མེད་སྡོམ་པའི་ནང་ལ་བརྟག་ཞིབ་ནན་པོ་བྱ་རྒྱུའི་ཐག་གཅོད་གནང་བ་རེད་ད། བྱས་ཙང་སྐབས་དེར་ཨ་ཁུ་སྟོན་པས་ཨ་ནི་བཙུན་དགོན་དེའི་མཁན་རིན་པོ་ཆེ་དང་ལས་སྣེ་རྣམས་ཀྱིས་ཨ་ནི་བརྟག་ཞིབ་གནང་རྒྱུའི་གནས་ཚུལ་དེ་ཧ་གོ་བ་དང་ལམ་སང་ཨ་ཁུ་སྟོན་པས་རྩིད་སྐུད་ནག་པོ་སྤུ་སོབ་སོབ་ཅིག་ཐབས་ཤེས་བྱས་བྱས། དེས་ཨ་ནི་རང་གི་ཕོ་མཚན་གྱི་རྩེ་དེ་བསྡམས། ཨ་ནི་སྐུད་པའི་རྩེ་དེར་མདུད་པ་ཅིག་བརྒྱབ་བྱས། དེ་ཤུགས་ཀྱིས་འཐེན་ནས་ཨ་ནི་སྐུད་པའི་རྩེ་དེ་མདུད་པ་དེ་ཨ་ནི་རང་གི་རྐུབ་ནང་ལ་བཅུག་བྱས། ཨ་ནི་མདུན་ཕྱོགས་ནས་བལྟས་ན་ཨ་ནི་མོ་མཚན་ནང་བཞིན་བྱས་བྱས་ཨ་ནི་རྦད་དེ་ཁོ་རང་འདྲ་བོ་ཞེ་པོ་ཅིག་བཟོས་པ་རེད་ད། དེ་ནས་ཨ་ནི་མཁན་པོ་དང་ལས་སྣེ་རྣམ་པས་ཨ་ནི་བརྟག་ཞིབ་བྱས་ཏེ་འགོ་བཙུགས་བྱས། བཙུན་མ་གཅིག་ཀྱང་མ་ལུས་པ་དེར་སྐད་བཏང་ནས་ཨ་ནི་ཚང་མ་དམར་ཧྲེང་མ་བྱེད་བཅུག་སྟེ། རེ་རེ་བྱས་ནས་ཨ་ནི་སྒང་ལ་མཆོང་ཁ་བཅག་བཅུག་པ་རེད་ད། ས་དོང་དེའི་སྒང་ལ། འོག་ནས་ཨ་ནི་ཁོ་རང་ཚོས་གཟིགས་བཞུགས་པ་རེད་ད། ཡིན་ན་ཡང་ཨ་ནི་དེ་དག་གི་ནང་ནས་ཨ་ནི་སྐྱེས་པ་ཅིག་ཅི་ཡང་མ་ཐོན་པ་རེད་ད། སྐྱེས་པ་ལབ་ན་བུ་ཅིག་ཡིན། རྩ་བ་ཉིད་ནས་མ་མཐོང་བ་རེད་ད་ཁོ་ཚོས། དེ་རྗེས་ལ་ཡང་མཁན་པོ་དང་ལས་སྣེ་ཚོས་བཙུན་མ་ཚང་མ་ལ་ཡང་བསྐྱར་མཆོང་རྐྱང་རེ་རེ་རྒྱག་བཅུག་བྱས། བརྟག་ཞིབ་ནན་པོ་གནང་བ་རེད་ད། ཨ་ཁུ་སྟོན་པ་ནི་མཆོང་རྐྱང་རྒྱག་མཁན་གྱི་ནང་ནས་གྲས་མཐའ་མ་དེ་རེད་ད། བྱས་ཙང་སྐབས་དེར་མཆོང་རྐྱང་མཐའ་མ་དེ་བརྒྱབ་ན་ཡང་ད་དུང་སྐྱེས་པ་ཡོད་པ་རྩ་བ་ནས་ཧ་མ་གོ་བ་རེད་ད། ལབ་ན་བུ་ཟེར་ད། བུ་ཅིག་ཡོད་པ་རྩ་བ་ནས་ཧ་མ་གོ་བ་རེད་ད། བྱས་ཙང་ཨ་ཁུ་སྟོན་པ་སྐབས་དེར་སྤོབས་པ་ཆེན་པོ་སྐྱེས་བྱས། ཁོ་ཚོས་ཁྱོན་ནས་ཧ་གོ་མི་འདུག་བསམ་བྱས། མ་བསྐུལ་དང་བླངས་ཐོན་བྱས་ཨ་ནི་ཁོ་ཚོ་ལ་དེ་འདྲ་ཞུས་པ་རེད་ད། ང་ཡང་བསྐྱར་མཆོང་ཁ་གཅིག་རྒྱག་ཆོག་པ་གཅིག་ལབ་པ་རེད་ད། སྐབས་དེར་མཆོང་རྐྱང་སླར་ཡང་རྒྱག་དུས་ཨ་ནི་ཨ་ཁུ་སྟོན་པས་ཤུགས་ཆེན་པོའི་ངང་ནས་དེ་འདྲ་ལབ་པ་རེད་ད། ང་ནི་ཨ་ནེ་དམ་ཆོས་དཔལ་མོ་ཡིན། ཡང་བསྐྱར་བསྐུལ་ན་ལེགས་སེ་བྱས་ནས་མཆོང་རྐྱང་ཞིག་བརྒྱབ་པ་དང་སྦྲགས་སྟུག་རིལ་ཅིག་པ་ཏྲ་བཏང་བ་རེད་ད། སྟུག་རིལ་བཏང་ཙང་ཨ་ནི་རྦད་དེ་རྐུབ་ནང་གི་ཨ་ནི་སྐུད་པ་དེ་ཤོར་བྱས། ཕོ་མཚན་རིང་པོ་དེ་མར་ཏོ་ལོང་ཏོང་དཀྲུགས་པ་དང་ཏོ་ལོང་ཟེར་མར་ཐོན་དུས་ཨ་ནི་འོ་དེ་ལ་ད་དེ་རེད་ཤག་ཁོ་ཨ་ནི་རྫུན་མ་དེ་རེད་ཤག་བྱས་ནས་ཨ་ནི་ཁོ་ཚོ་ཚང་མས་བཅུས་བྱས་ཨ་ཁུ་སྟོན་པ་ཨ་ནི་དམར་ཧྲེང་མ་བྱས་ནས་ཨ་ནི་བཙོན་ཁང་ནང་ལ་བླུགས་བཞག་པ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐུགས། ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་། ཡང་ཅིག་བཤད་ན།